ཚད་མ་ཡིན་མིན་དེ་ག་རེ་བྱེད། ཕྱི་དོན་ཚད་མ་ཡིན་པ་ལ་གསར་རྟོགས་རིག་པ་ཡིན་པའི་ཕྱིར། གསར་རྟོགས་དེ་དགོས། མངོན་སུམ་མངོན་སུམ་ ཡིན་མངོན་སུམ་གསར་རྟོགས་མ་ཡིན་པར་ཐལ། སྣང་ལ་མ་ངེས་བློ་ཆོས་ཡིན་ཕྱིར། ཁྱབ་པ་མ་ཁྱབ། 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 མངོན་སུམ་ཆོས་གསར་རྟོགས་མ་ཡིན་པར་ཐལ། སྣང་ལ་མ་ངེས་བློ་ཆོས་ཡིན་ཕྱིར། ཁྱབ་པ་མ་ཁྱབ། ལས་དང་དེ་གཅིག་པ་དང་དེ་ཡིན་པ་དེ་དང་ཚ་བ་གཅིག་པ་རེད། ཁྱེད་རང་ཚོས་མངོན་སུམ་རྟོགས་བློ་ཡིན་ཟེར་བ་ལ། ངས་མངོན་སུམ་རྟོགས་བློ་མ་ཡིན་པར་ཐལ། སྣང་ལ་མ་ངེས་བློ་ཆོས་ཡིན་ཕྱིར། སྣང་ལ་མ་ངེས་བློ་ཆོས་ཡིན་དེ་ཁོ་རྟོགས་བློ་ཡིན་ཟེར་དགོས་མི་འདུག་ཁོ་རྟོགས་བློ་ཡིན་ཟེར་གྱི་རྒྱུ་མཚན་འདུག་རྒྱུ་མཚན་དགོས་པ་དང་། ཁྱེད་རང་ཚོ་ཡིན་ན་མངོན་སུམ་རྟོགས་བློ་ཡིན་པར་ཐལ། མངོན་སུམ་ལ་རྟོགས་བློ་ཅིག་ཡོད་ཅེས་ཟེར་ལབ་མི་འདུག་དེ་ལ་རེད། མངོན་སུམ་རྟོགས་བློ་ཡིན་པར་ཐལ། ཡིན་ཏེ། མངོན་སུམ་རྟོགས་བློ་ཡིན་པར་ཐལ། རང་ཡུལ་ལ་མི་སླུ་བའི་རིག་པ་ཡིན་པའི་ཕྱིར། ཡིན་ཏེ་དེའི་སྟེང་ནས་མ་རྩོམ་པ་ཡིན་ཏེ་སོ་ཡིན་མིན། མངོན་སུམ་ཚད་མ་ཡིན། རྟོགས་བློ་ལ་རིག་པ་ཏན་ཏན་དགོས་རེད་མ་གཏོགས་ད་གཞན་མེད་པ་ཡིན་ཡོད་མ་རེད། ཡ་རྒྱུ་མཚན་དགོས། ཁྱེད་རང་ཚོས་ལན་རྒྱག་སྟངས་དེ་བྱས་ན། ཤེས་པ་ཆོས་ཀྱི་རྟོགས་བློ་ཡིན་པར་ཐལ། གཅིག་པ་རེད་ད། མངོན་སུམ་མངོན་སུམ་གྱི་ཚད་མ་ཡིན། གཅིག་པ་རེད་ད། ཤེས་པ་རྟོགས་བློ། མངོན་སུམ་གྱི་ཚད་མ་ཡིན། མངོན་སུམ་རྟོགས་བློ་ཡིན་ཞེས་པ་ལ་ཤེས་པ་རྟོགས་བློ་ཡིན། འོ་དེ་རྟོགས་མེད་ད་རང་གཅིག་པ་རེད། རེད་བ། ཤེས་པ་རྟོགས་བློ་ཡིན་པར་ཐལ། ཁྱོད་ལ་རྟོགས་བློ་ཡོད་ཅེས། མངོན་སུམ་རྟོགས་བློ་ཡིན་པ་དེ་རྒྱུ་ཅི། ཁོ་རང་ལ་རྟོགས་བློ་དང་རྟོགས་བློ་མ་ཡིན་པ་གཉིས་ཡོད་རེད་པ། ཡིན་ནའང་ཁོ་རྟོགས་བློ་ཡིན་ཞེས་པ་རེད་པ། ད་ཁོ་རྟོགས་བློ་ཡིན་པ་དེ། རྟོགས་བློ་ཡིན་མཁན་ཞིག་དང་མིན་མཁན་གཉིས་ཡོད་པའི་ཆ་ནས་ཁོ་རྟོགས་བློ་ཡིན་ཟེར་ལབ་ན་མི་ཤེས་ན་བསམ་བློ་གཏོང་ས་མེད་པ། ཡ་ད་གུ་ད་གུ་ད་དེ་ང་རྟོགས་བློ་ཡིན་པ་རྟོགས་བློ་དེ་ཁྱེད་རང་ལ་ཡིན་ན། འདི་ལས་རིགས་བུ་ཡིན་ན་ཐུགས་རྗེ་ཆེ་ཡིན་དང་ངས་དེ་རྟོགས་བློ་མ་རེད་ལ། ད་གུ་ཡ་གུ། རྟོགས་བློ་ཡིན་ཏེ། ལོ་ལོ་ལོ། དེ་ལ་སྒྲུབ་བྱེད་མེད་ན་ནི་འགྲིག་མ་རེད། ཁྱོད་རང་ལུང་དང་བུམ་པ་ཆོས་ཟེར་ནོ་ག་རེ་ཟེར་གི་ཟེར་གི་ད། ཆོས་ཅན་མི་དམིགས་པའི་བསམ་བློ་བཏང་འདུག་བ། མི་རིགས་ཆོས་ཅན་མི་དམིགས་པའི་བསམ་བློ་རེད། ད་མངོན་སུམ་རྟོགས་བློ་ཡིན་ནི་ཁྱོད་སྒྲུབ་བྱེད་སྤུས་དག་རེད་མ། མི་སླུ་ཡིན་མི་ཤེས་ཟེར་དོན་མ་མི་སླུ་ཡིན་ཏེ་ཟེར་རྟགས་ཟེར་ཁྱོད། ད་ཁོ་ལ་རྟོགས་བློ་རྟོགས་བློ་མིན་གྱི་གཉིས་ཡོད་དང་ཟེར་ཡིན་ནའང་ཁོ་རང་རྟོགས་བློ་ཡིན་ཟེར་ཡོད་རེད་བ། ད་ཁོ་རྟོགས་བློ་ཡིན་པ་དེ་གཉིས་ཡོད་པའི་ཆ་ནས་རྟོགས་བློ་ཡིན་ཟེར་ལབ་ན་ཤེས་པ་རྟོགས་བློ་ཡིན་པར་ཐལ་ཟེར། དེ་ཚོའི་སྟེང་ན་ཤེས་བྱ་རྟོགས་བློ་ཡིན་པར་ཐལ་ཟེར་རྟོགས་ན། ཤེས་བྱ་ལ་རྟོགས་བློ་དང་མ་རྟོགས་པའི་བློ་གཉིས་ཀ་ཡོད། ཤེས་བྱ་རྟོགས་བློ་ཡིན་པར་ཐལ། གཅིག་པ་རེད་བ། དེ་རིགས་པ་གཅིག་པ་རེད། ཁོ་རིགས་པ་གཅིག་པ་རེད། ཡང་ཁྱེད་རང་ཚོ་དེ་རིང་གསུངས་པའི་ཤེས་བྱ་རྟག་པ་མ་ཡིན་ཟེར་བ་དང་། ཤེས་བྱ་མངོན་སུམ་ཡིན་ཚད་མ་ཡིན་རྟོགས་བློ་ཡིན་ཟེར་བ། རེད་བ། ཤེས་བྱ་རྟོགས་བློ་ཡིན་པ་དང་ཁྱོད་ལ་རྟོགས་བློ་དང་མ་རྟོགས་བློ་མ་རྟོགས་པ་གཉིས་ཀ་ཡོད་ཅེས། གསར་རྟོགས་མི་སླུ་བ་ཟེར། རྟོག་པ་དང་འཁྲུལ་ཞིང་མ་འཁྲུལ་བའི་གསར་རྟོགས་མི་སླུ་བ་ཟེར། གསུམ་ལབ་པ་དེ་ག་རེ་ཟེར་ན། རིགས་མི་མཐུན་སེལ་ཚུལ་དང་ལོག་རྟོག་སེལ་ཚུལ་གཉིས་ཀའི་དབང་དུ་བྱས་པ་ཡིན་ཟེར་བ། རིགས་མི་མཐུན་སེལ་ཚུལ་རིགས་མི་མཐུན་སྐོར་ལ་ག་རེ་རིགས་མི་མཐུན་ཟེར་ན། མངོན་སུམ་ཚད་མ་རང་ཉིད་དང་རིགས་མི་མཐུན་པའི་ཐོག་ལ་ཚད་མིན་ཤེས་པ་དང་རྗེས་དཔག་ཚད་མ། ཚད་མིན་ཤེས་པ་དེ་མངོན་སུམ་ཚད་མ་ཡིན་པར་སེལ་བར་བྱེད་པའི་ཆེད་དུ་མཚན་ཉིད་ལ་གསར་རྟོགས་ཟེར་བ་ལ་ད། གསར་རྟོགས་ཞེས་པའི་ཚིག་འདིས་ཚད་མིན་ཤེས་པ་ཨ་ནི་མངོན་སུམ་ཚད་མ་ཡིན་པར་སེལ་སྟངས་དེ། མངོན་སུམ་རེད་པ། ཚད་མིན་ཤེས་པ་ལ་གསར་རྟོགས་ཁྱོན་ཡོང་ཡོད་པ་མ་རེད། མེད་པ་དེ་ཚད་མིན་ཤེས་པ་ལ་ལྔ་ལྷག་ཡོད་མ་རེད་པ། ལྔ་བོ་དེའི་ནང་ནས་རེད་པ། བཅད་ཤེས་ནི་རྟོགས་བློ་ལ་བཅད་ཤེས་གཅིག་པ་རེད། དེ་བཅད་ཤེས་དེ་ནི་གསར་རྟོགས་མ་རེད་པ། རྟོགས་ཟིན་པ་རེད་པ་རེད་པ། ཨ་ནི་དེ་ནས་ལོག་ཤེས་དང་ཐེ་ཚོམ་དང་ཡིད་དཔྱོད་སྣང་ལ་མ་ངེས་བློ་སོ་སོ་ལ་གསར་རྟོགས་ཕར་བཞག་པའི་ཡུལ་རྟོགས་པ་རང་ཁྱོན་ནས་མེད་པ་རེད། མེད་པ་ཡིན་ཙང་དེ་དང་ཁོ་ཚོ་སེལ་ཚར་ཚར་རེད། མངོན་སུམ་ཚད་མ་ཡིན་པ་གསར་རྟོགས་ཞེས་པའི་ཚིག་དེ། ད་མ་འཁྲུལ་བ་དང་རྟོག་བྲལ་ལབ་པ་དེ་ག་ཡོད་ཟེར་ན། རིགས་མི་མཐུན་རྗེས་དཔག་ཚད་མ་དེ་མངོན་སུམ་ཚད་མ་ལ་རིགས་མི་མཐུན་པ། རིགས་མི་མཐུན་པ་ཁོ་མངོན་སུམ་ཚད་མ་མ་རེད་པ། འོ་ཁོའི་ཆེད་ཨ་ནི་རྟོག་བྲལ་མ་འཁྲུལ་བ་གཉིས་ལབ་པ་རེད། ད་རྟོག་བྲལ་མ་འཁྲུལ་བ་གཉིས། རིགས་མི་མཐུན་རྗེས་དཔག་ཚད་མ་དང་རྟོག་བྲལ་དང་མ་འཁྲུལ་བ་གཉིས་ཀས་སེལ་ཆོག་གི་རེད་ཟེར་ན་གཉིས་ཀས་སེལ་ཆོག་གི་རེད། མ་འཁྲུལ་བ་ལབ་ཡ་རྗེས་དཔག་ཚད་མ་མངོན་སུམ་ཚད་མ་ཡིན་པ་སེལ་གི་རེད། རྟོག་བྲལ་ཟེར་མཁན་དེ་ཡང་སེལ་ཆོག་གི་རེད། ད་གཉིས་ཀ་རྟོག་བྲལ་དང་མ་འཁྲུལ་བ་གཉིས་རེ་རེས་སེལ་ཁྱབ་པ་ཡིན་པ་ལ་ཨ་ནི་ཡིད་དཔྱོད་ཀྱི་མངོན་སུམ་ཚད་མའི་མཚན་ཉིད་ཟུར་ལ་གཉིས་ཀ་ལབ་དགོས་པའི་རྒྱུ་མཚན་ག་རེ་འདུག་དུས་རྒྱུན་ ཡོང་གི་འདུག་ཟེར་ན། ད་གཉིས་ལབ་པ་དེ་ཨ་ནི་རེད་བ། ལོ་ཏོག་སད་པའི་དགོས་པ་ཡོད་རེད་ཡང་། ཧ་གོ་སོང་། རིགས་མི་མཐུན་སད་ཚུལ་དང་ལོ་ཏོག་སད་པ། ལོ་ཏོག་ག་རེ་ཡོད་རེད་ཟེར་ན། ལོ་ཏོག་དེ་ལ་གཉིས་ཡོད་དགོས་ཡོད་རེད་ཡང་། རེད་བ། རྟོག་མེད་ལོག་ཤེས་ཐོག་ཏུ་ཡིན་ད། རྟོག་མེད་ཤེས་པ་ཡིན་ད། མངོན་སུམ་ཡིན་ནམ་ཡིན། དེ་འདྲ་བོ་དོགས་པ་ཡོང་གི་འདུག་རྟོག་མེད་ཤེས་པ་གངས་རི་སྔོན་པོ་སྣང་བ་ཞིག་ལྗོན་ཤིང་གྲུབ་པ་སྣང་བ་ཞིག་ཟེར་ཡས་དེ་ཚོ་རྟོག་མེད་ཤེས་པ་རེད་བ། རྟོག་མེད་ཤེས་པ་ཡིན་ད་དེ་མངོན་སུམ་ཡིན་ནམ་སྙམ་པའི་དོགས་པ་དེ་སེལ་བར་བྱེད་པའི་ཆེད་དུ། ཨ་ནི་མ་གྲུབ་པ་ཟེར་ལབ་པ་རེད། ཨ་ནི་མ་གྲུབ་པ་ཟེར་མཁན་དེ། རྟོག་མེད་ལོག་ཤེས་དེ་ཚོ་མངོན་སུམ་ཡིན་པ་དང་ལོ་ཏོག་དེ་ས་ཁྱོད་དེ། རྟོག་མེད་ལོག་ཤེས་ལ་དེ་ནི་ག་ཡིན་ཟེར་ན་འཁྲུལ་ཤེས་ཡིན་པས་ཁྱབ་རེད་བ། དེ་བྱས་ཙང་མཚན་ཉིད་ཟུར་གྱིས་མ་གྲུབ་པ་ཞེས་པའི་དབང་ཤེས་རྟོག་མེད་ལོག་ཤེས་དེ་ཚོ་མངོན་སུམ་ཡིན་ནམ་སྙམ་པའི་ལོག་རྟོག་དེ་སེལ་བར་བྱེད་པའི་ཆེད་དུ་ཨ་ནི་མ་གྲུབ་པ་ཟེར་བ་རེད། ད་ཕྱི་རོལ་པ་འགའ་ཞིག་གིས་ཡང་མངོན་སུམ་རྟོག་པ་རེད་ཟེར་གྱི་ཡོད་རེད། ཕྱི་རོལ་པ། ཧ་གོ་སོང་། མངོན་སུམ་རྟོག་པ་རེད་ཟེར་མཁན་ཕྱི་རོལ་པ་དེ་རྣམས་ཀྱི་ལོག་རྟོག་དེ་སེལ་བར་བྱེད་པའི་ཆེད་དུ་རྟོག་བྲལ་ཟེར། མངོན་སུམ་ལ་རྟོག་བྲལ་ཟེར་ལབ་ནས་དེ་ནི་ལོག་རྟོག་མངོན་སུམ་རྟོག་པར་འདོད་པའི་ཕྱི་རོལ་པ་དེ་རྣམས་ཀྱི་འདོད་པ་དེ་སེལ་བར་བྱེད་པའི་ཆེད་དུ་དེ་ནི་མངོན་སུམ་ལ་རྟོག་བྲལ་ཟེར་ལབ། ད་གཉིས་ལབ་པ་དེ་ལ་འདོད་སྐྱོན་མེད་པ་དེ་ལོག་རྟོག་སེལ་ཚུལ་བཏང་ནས་བཤད་དགོས། ཧ་གོ་སོང་། གོ་དོན་འདི་ཁྱེད་རང་ཚོ་ངེས་ཀྱི་རེད་པ། རིགས་མཐུན་སེལ་ཚུལ་གཅིག་པུའི་སྟེང་ནས་བཤད་ན་ཨ་ནི་འདོད་སྐྱོན་ཡོང་གི་འདུག་བ། རྟོག་པ་དང་བྲལ་ཞིང་མ་གྲུབ་པ་ཟེར་གཉིས་ལབ་ན་འདོད་སྐྱོན་ཡོང་གི་འདུག་བ། རིགས་མཐུན་པ་སེལ་ཚུལ་ལ་ཚད་མིན་ཤེས་པ་གསར་རྟོགས་ཞེས་པའི་རིགས་མི་མཐུན་སེལ་ཚུལ་དེ་ཏག་ཏག་ཁོ་རང་འགྲིག་པ་རེད། རྗེས་དཔག་ཚད་མ་རིགས་མི་མཐུན་མངོན་སུམ་ལས་རིགས་མི་མཐུན་པ་ཡིན་པ་ལ་མཚན་ཉིད་ཟུར་ལ་རྟོག་བྲལ་དང་མ་གྲུབ་པ་གཉིས་ལབ་ན་འདོད་སྐྱོན་འདུག་བ། ག་རེ་ཟེར་ན། རྗེས་དཔག་ཚད་མ་མངོན་སུམ་ཚད་མ་ཡིན་པ་སེལ་བ་ལ་མ་གྲུབ་པ་ཟེར་མཁན་ད་ག་རང་གིས་སེལ་ཆོག་གི་རེད། ཡང་མིན་ན་རྟོག་བྲལ་ཟེར་མཁན་ཁོ་རང་གིས་སེལ་ཆོག་དེ་གཉིས་ཀ་ལབ་པ་ལ་འདོད་སྐྱོན་འདུག་བ་ཟེར་བ་དེ་དོགས་པ་ཡོང་གི་ཡོད། ད་གཉིས་ཀ་ལབ་པ་དེ་རེད་པ། རྗེས་དཔག་ཚད་མ་རིགས་མི་མཐུན་ལོག་རྟོག་རིགས་མི་མཐུན་སེལ་བའི་ཆེད་དུ་རེད་པ། རྗེས་དཔག་ཚད་མ་ཡང་སེལ་བའི་ཆེད་དུ་ལབ་པ་རེད་དེ། ཡིན་ནའང་གཙོ་བོ་ལོག་རྟོག་དང་རིགས་མི་མཐུན་སེལ་ཚུལ་གཉིས་ཡོད་པའི་ནང་ནས་དེ་ལོག་རྟོག་སེལ་ཚུལ་གྱི་དབང་དུ་བྱས་ནས་དེ་གཉིས་ལབ་པ་རེད་ཟེར་གི་ད། ད་ལོག་རྟོག་ཟེར་ན་དོགས་པ། དོགས་པ་སྐྱེ་ཡས་ག་རེ་ཟེར་ན། དབང་ཤེས་རྟོག་མེད་ལོག་ཤེས་དེ་རྣམས་རྟོག་མེད་ཤེས་པ་ཡིན་ཙང་ཡང་མི་འགའ་ཞིག་ལ་ཡང་ཁོ་ཚོ་མངོན་སུམ་ཚད་མ་ཡིན་མངོན་སུམ་ཡིན་པ་འདྲ་བསམ་དོགས་པ་སྐྱེ་གི་ཡོད་པ། ད་མངོན་སུམ་ཡིན་ནམ་སྙམ་པའི་དོགས་པ་དེ་སེལ་བར་བྱེད་པའི་ཆེད་དུ་མངོན་སུམ་མ་རེད། མངོན་སུམ་ལ་མ་གྲུབ་པ་དགོས་ཀྱི་རེད། དཔེར་ན་རྟོག་མེད་ལོག་ཤེས་དེ་ཚོ་འཁྲུལ་ཤེས་རེད། འཁྲུལ་ཤེས་དེ་ནི་དེས་སེལ་གྱི་འདུག་བ། ཨ་ནི་ཕྱི་རོལ་པ་འགའ་ཞིག་མངོན་སུམ་རྟོག་པར་འདོད་མཁན་དེ་རྣམས་ཀྱི་ལོག་རྟོག་དེ་སེལ་བར་བྱེད་ཀྱི་ཆེད་དུ་རྟོག་བྲལ། ཨ་ནི་ཁོ་ཚོའི་ལོག་རྟོག་དེ་སེལ་ཡས་དེ་རྟོག་བྲལ་ཟེར་མཁན་དང་ལབ་དགོས་པ་དེ་ལ་དགོས་པ་གཉིས་བཤད་ནས། མངོན་སུམ་ཚད་མའི་མཚན་ཉིད་ཟུར་རམ། དེ་ལ་བཤད་སྟངས་དེ་དགོས་པ་གཉིས་བཤད་ནས་ཕར་སྒྲུབ་དགོས། དེ་ཡིད་ཆེས་སྟངས་ཡིན་དང་མིན་ཁྱེད་རང་ཚོ་ནང་ལ། གངས་རི་སྔོན་པོ་སྣང་བ་ཞིག་དེ་མངོན་སུམ་ཚད་མ་མ་རེད་ཟེར་ལབ་སོང་ང་། ད་ཁོ་ལ་ངས་འདི་རྟགས་གསལ་འདི་དེ་མངོན་སུམ་ཚད་མའི་གནས་ཚུལ་ཡི་གནས་ཚུལ་དེ་ཡིན་ད་ངེས་པ་བྱེད་རྒྱུ་བྱས་འདི་དེ་གི་སྐད་ཆ་དང་། ད་གངས་རི་སྔོན་པོ་སྣང་བ་ཞིག་དེ་མངོན་སུམ་ཚད་མ་མེད་ད་མེད་པ་ཞིག་མངོན་སུམ་རང་མ་རེད། མངོན་སུམ་དང་མངོན་སུམ་ཚད་མ་ལ་ཁྱད་པར་ཡོད་པ་བྱས། མདོ་སྡེ་པའི་མངོན་སུམ་ལ་ཡང་མ་གྲུབ་པའི་ཤེས་པ་ཡིན་པས་ཁྱབ་ཟེར། མངོན་སུམ་ཚད་མ་ལ་མ་གྲུབ་པའི་ཤེས་པ་ཡིན་པས་ཁྱབ་ཟེར། ཡིན་ནའང་མངོན་སུམ་ལ་ཡང་རེ་བ་ཕྱི་དང་རྟོགས་བློ་གི་ཡོད་ཡོད་མ་རེད་པ། མངོན་སུམ་གྱི་ངོ་བོར་གྱུར་པའི་ཡང་ཚད་མའི་ཤེས་པ་འདུག་པ། མངོན་སུམ་ངོ་བོར་གྱུར་པའི་ཚད་མའི་ཤེས་པ་ལ་བཅད་ཤེས་ཡིན་མཁན་ཡང་འདུག་སྣང་ལ་མ་ངེས་པའི་བློ་ཅན་མཁན་འདུག་ཡང་མངོན་སུམ་ཡིན་མཁན་ལ་ཚད་མའི་ཤེས་པ་ལ་ཐེ་ཚོམ་དང་ཡིད་དཔྱོད་དང་ལོག་ཤེས་དུ་ཙམ་མི་འདུག་ཨ། ཐེ་ཚོམ་དང་ཡིད་དཔྱོད་གཉིས་ལ་རྟོག་པ་ཡིན་པས་ཁྱབ་པ་རེད། ཨ་ཁོ་ཚོ་རྟོག་པ་ཡིན་པས་ཁྱབ། ཡིད་དཔྱོད་དང་ཐེ་ཚོམ་གཉིས་ལ་ཡང་ཁྱད་པར་ག་ནས་ཕྱེ་དགོས་རེད་ཟེར་ན། མ་ཡིད་དཔྱོད་ལ་རྟོག་པ་ཡིན་པས་ཁྱབ་པ་ལ་རྟོག་པ་རེད་པ་དོན་མཐུན། རེད་པ་དོན་མཐུན། རྟོག་པ་དོན་མཐུན་ཡིན་པས་ཁྱབ་རེད་པ་ཡིད་དཔྱོད་ལ། ཧ་གོ་སོང་། རང་ཡུལ་ལ་ཞེན་པས་བསླུ་བའི་ཞེན་རིག་དོན་མཐུན་ཟེར་གྱི་འདུག་ཞེན་རིག་དོན་མཐུན་ཟེར་བའི་སྒང་ལ་རྟོག་པ་དོན་མཐུན་བྱེད་པ། རྟོག་པ་དོན་མཐུན་ཡིན་མིན་དེ་འཛིན་སྟངས་ཀྱི་ཡུལ་དེ་ཡོད་མེད་ལ་ལྟ་དགོས་རེད་པ། ཡིད་དཔྱོད་ཡིན་ན་ཁྱོད་ཀྱི་འཛིན་སྟངས་ཡུལ་དེ་ཡོད་པས་ཁྱབ་རེད་ད། ཁོས་ཀྱི་ཞེན་རིག་དོན་མཐུན་ཟེར་ལབ་པ་རེད། ཐེ་ཚོམ་ལ་སྤྱིར་རྟོག་པ་ཡིན་པས་ཁྱབ་རེད་དེ། ཡང་ཐེ་ཚོམ་ལ་རྟོག་པ་ལ་དོན་མཐུན་དང་དོན་མིན་དེ་གཉིས་ཆ་རེད་པ། དོན་བསྡུའི་འོག་ལ་རྟོག་པ་དོན་བསྡུའི་འོག་ལ་དོན་འགྱུར་གྱི་ཐེ་ཚོམ་དེ་རྟོག་པ་དོན་བསྡུ། དོན་མི་འགྱུར་གྱི་ཐེ་ཚོམ་དང་ཆ་མཉམ་གྱི་ཐེ་ཚོམ་གཉིས་པོ་དེ་རྟོག་པ་ལོག་ཤེས། དེའི་ཕྱིར་ཐེ་ཚོམ་དང་ཡིད་དཔྱོད་ལ་ཁྱད་པར་དེ་ཙམ་འདུག་ལྷག་པར་དུ་སྤྱིར་བཏང་དོན་འགྱུར་གྱི་ཐེ་ཚོམ་ཁོ་དང་ཡིད་དཔྱོད་གཉིས་ལ་ཁྱད་པར་དེ་ཙམ་ཡོད་འགྲོ། དེ་དཔེ་ཆ་ལ་ཡིན་ན་རང་འདི་དང་འདི་གསུངས་ཡོད་མ་རེད་དེ། ཡིན་ན་ཡིད་དཔྱོད་ལ་རྟོག་པ་དོན་བསྡུ་ཡིན་པས་ཁྱབ་རེད། དོན་འགྱུར་གྱི་ཐེ་ཚོམ་ལ་རྟོག་པ་དོན་བསྡུ་ཡིན་པས་ཁྱབ་རེད། ཡིན་ན་ཡང་ཡིད་དཔྱོད་དང་དོན་འགྱུར་གྱི་ཐེ་ཚོམ་གཉིས་པོ་དེ་ལ་ཧ་ལམ་རང་ཡུལ་ལ་ངེས་པ་འདྲེན་པ་ལ་ཉེ་ལོས་ཀྱི་ཁྱད་པར་ཡོད་ཀྱི་རེད། ཧ་གོ་སོང་། རང་གི་ཡུལ་དེ་ལ་ད་ལྟ་ཡིན་ད་གཉིས་ཀ་རང་ཡུལ་ལ་བསླུ་བ་རེད། རེད་པ། རང་ཡུལ་ལ་མི་བསླུ་བ་མ་རེད། ཡིན་ན་ཡང་རང་ཡུལ་ལ་བསླུ་མི་བསླུ་ལ་ཉེ་རིང་གི་ཁྱད་པར་ཡོད་ཀྱི་འོ་དོ་གཉིས་ལ། ཡིད་དཔྱོད་ལ་ཧ་ལམ་ཡུལ་དེ་ངེས་པ་ལ་རེད་པ། དེ་མ་ཐག་ཏུ་ངེས་ཆོག་ཆོག་ངེས་ག་མི་གནས་སྐབས་ལ་ད་དེ་འདྲ་ཡིད་དཔྱོད་དེ་རྟོག་པ་དོན་འགྱུར་རེད་པ་ད། ཐེ་ཚོམ་དོན་འགྱུར་གྱི་ཐེ་ཚོམ་ལ་ཡང་ཡུལ་དེ་ལ་མི་བསླུ་བ་ལ་འགྲོ་བ་ལ་མཐའ་གཅིག་ཏུ་ཉེ་བོ་ཆེ་དེ་འདྲ་རང་དགོས་ཀྱི་མེད་འགྲོ། ཁོའི་ཆེད་རྒྱབ་པ་དེ་ཡོད་འགྲོ་དེ་དཔེ་ཆ་ལ་ད་ཡོད་མ་རེད། སྤྱིར་ཁོ་རང་ཉིད་ཉེ་རྒྱ་དོན་འགྱུར་གྱི་ཐེ་ཚོམ་དེ་དང་ཡིད་དཔྱོད་གཉིས་པོ་རྟོག་པ་དོན་བསྡུ་ཡིན་པ་དེ་འདྲ་ཡིན་པ་ལ། ཡུལ་ལ་མི་བསླུ་བའི་ཆ་ལ་ཉེ་ལོས་ཀྱི་ཁྱད་པར། ངེས་པ་འདྲེན་སླ་ལོས་ཀྱི་ཁྱད་པར། འོ་དེ་འདྲའི་ཁྱད་པར་ཡོད་ཀྱི་རེད་བསམ་གྱི་འདུག་ཧ་གོ་སོང་། འོ་འདུག་བྱས། སྣང་ལ་མ་བློ་དེ་ལ་ད་མངོན་སུམ་ཡིན་པས་ཁྱབ་པ་རེད། མངོན་སུམ་ཡིན་པས་ཁྱབ་པ་དེ་ད་ག་རེ་སྒྲུབ་ཀྱི་རེད། ཁྱེད་རང་གནས་ཚུལ། སྣང་ལ་མ་བའི་བློ་ལ་མངོན་སུམ་ཡིན་པས་ཁྱབ་པ་རེད། ཡིད་དཔྱོད་ལ་ཞེན་རིག་དོན་བསྡུ་ཟེར་འདུག་བ། ཞེན་རིག་དོན་བསྡུ་ཟེར་ག་ལ་ཞེན་ཡུལ་རྟོག་པའི་སྒེར་གཅོད་ཡིན་ཕྱིར་བར་བ་བྱེད་པ། ཞེན་རིག་དོན་བསྡུ་ཟེར་གང་དེ་ཞེན་ཚུལ་དེ་རྟོག་པ་ལ་མི་ཞུགས་ཡུལ་ཞེན་ཚུལ་དེ་ཡོད་མ་རེད། ཞེན་ཚུལ་ཟེར་མཁན་དེ་ལ་འདྲ་བར་འཛིན་ཚུལ་འདི་འདིའོ་འདི་འདིའོ་སྙམ་དུ་འཛིན་ཚུལ་གོ་རེད། དབང་ཤེས་དེ་ཚོ་དང་མངོན་སུམ་གཞན་དེ་ཚོ་ལ་འདི་འདིའོ་སྙམ་དུ་འཛིན་ཚུལ་དེ་ཡོད་མ་རེད་བ། ཞེན་ཚུལ་ཡོད་མ་ཁུལ་གྱིས་ཞེན་ཡུལ་རྟོག་པའི་སྒེར་གཅོད་ཡིན། ཁུལ་གྱིས་ཡིད་དཔྱོད་ལ་ཞེན་རིག་དོན་བསྡུ། དོན་བསྡུ་ཟེར་མཁན་དེ་རེད་བ། རྟོག་པ་དོན་བསྡུ་ཞེན་རིག་གི་རྟོག་པ་དོན་བསྡུ། ད་རྟོག་པ་དོན་བསྡུ་དང་དོན་མི་བསྡུ་བའི་ཁྱད་པར་དེ་འཛིན་སྟངས་ཡུལ་ཡོད་མེད་ལ་ལྟ་རྒྱུ། འཛིན་སྟངས་ཡུལ་དེ་མེད་ན་རྟོག་པ་དོན་མི་བསྡུ། འཛིན་སྟངས་ཡུལ་དེ་ཡོད་ན་རྟོག་པ་དོན་བསྡུ། དེ་མཚུངས་རེད་བ། བློ་ལ་བློ་དོན་བསྡུ་དང་དོན་མི་བསྡུ་བའི་ཁྱད་པར་དེ། བློ་དོན་བསྡུ་ལ་འཛིན་སྟངས་ཡུལ་དེ་ཡོད་ན་བློ་དོན་བསྡུ། འཛིན་སྟངས་ཡུལ་དེ་མེད་ན་བློ་དོན་མི་བསྡུ། ད་བློ་སུ་འདུག་ཟེར་ན། དབང་ཤེས་དེ་འདུག་བ། དབང་ཤེས་རྟོག་པ་རྟོག་མེད་ལོག་ཤེས་དེ་ཚོ་བློ་དོན་མི་བསྡུ། བློ་དོན་མི་བསྡུ་ཡིན་ཏེ་འཛིན་སྟངས་ཡུལ་མེད་ངེས་རྟོག་མེད་ཤེས་པ་རེད་བ། ད་འཛིན་སྟངས་ཡུལ་ཡོད་ཕྱིན་ཆད་དེ་ལ་དེ་ནི་བློ་དོན་བསྡུ། འོ་འདུག་བྱས་ནས་སྤྱིར་བཏང་གི་འགྲོ་སྟངས་ཐུགས་སུ་ལབ་རྒྱུ་རེད། ད་སྣང་ལ་མ་ངེས་བློ་དེ་ལ་མངོན་སུམ་ཡིན་དགོས་ཡོད་རེད། ད་མངོན་སུམ་ཡིན་པ་ག་ནས་སྒྲུབ་ཀྱི་རེད། ཡ་ཡིན་དང་ཡིན་དང་ཁྱེད་རང་ཚོ་སྣང་ལ་མ་ངེས་བློ་ལ་ཕྱིས་ད་བྱུང་ཐེ་ཚོམ་དང་ཡིད་དཔྱོད་གཉིས་ལ་རྟོག་པ་ཡིན་པས་ཁྱབ་པ་འདུག་ལོག་ཤེས་ལ་རྟོག་པ་དང་རྟོག་མེད་ཤེས་པ་གཉིས་ཀ་ཡོད་པ་བྱས། དབང་ཤེས་སུ་གྱུར་པ་ཡི་ལོག་ཤེས་ཡང་འདུག་ཡིད་ཤེས་སུ་གྱུར་པའི་ལོག་ཤེས་ཡང་འདུག་ཡིད་ཤེས་སུ་གྱུར་པའི་ལོག་ཤེས། འདུག་ག་རེ་བཞག་སྨོན་ལམ་གྱི་མངོན་པར་སྣང་བ། ག་རེ་བཞག་ཡིད་ཤེས་སུ་གྱུར་པའི་ལོག་ཤེས་པོ་ལ་ག་རེ་བཞག་པ་རེད། རྨི་ལམ་གྱི་རྟ་གླང་སྣང་བའི་ཤེས་པ། རྨི་ལམ་དུ། རྟ་གླང་སྣང་བའི་ཤེས་པ། ཡ་ཡ། རྨི་ལམ་དུ་རྟ་གླང་སྣང་བའི་ཤེས་པ་ད་ལྕགས་སེང་དུ་ཡོད་ཀྱི་རེད། ད་ས་གཏིང་རིང་དུ་སོང་མོ་འདྲ། ཨའོ་གཞན་གྱི་བ་འདི་དེ་ག་ལས་བྱེད་ར། རྨི་ལམ་ལྟར་སྣང་བའི་ཤེས་པ་ལས་སླ་མདོག་པོ་དེ་ཤེས་སོང་སྟེ། ལས་སླ་པོ་རང་ཡོད་ཀྱི་མ་རེད་ད། ད་རྨི་ལམ་དུ་ལྟར་སྣང་བའི་ཤེས་པ་དེ་ཨེ་ན་གཡུག་ཤོག་དང་རྨི་ལམ་ལྟར་སྣང་བའི་ཤེས་པ་དེ་ཡིད་ཤེས་སུ་གྱུར་པའི་ལོག་ཤེས་པོ་ལ་བཞག་ད་ག་རང་རྨི་ལམ་དབང་ཤེས་ཆོས་ཉིད་དུ་སྣང་བ་ཤེས་བྱ་ཡོད་མ་ཟིན་གྱི་དེ་ཚོ་གང་ག་དེ་ནི་རེ་བ་དབང་ཤེས་སུ་གྱུར་པའི་ལོག་ཤེས་པོ་ལ་བཞག་ལོག་ཤེས་པོ་ལ་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས། ད་དེ་གཉིས་གང་ཡང་མེད་ཀྱི་ལོག་ཤེས་མི་འདུག་འདུག་མི་འདུག་རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གང་ཡང་མེད་ཀྱི་ལོག་ཤེས་དེ་འདྲ་ཡང་དེའི་དུ་བ་ལ་ཚོགས་ཡོད་དེ་འདུག